ཚོ་བསླབས་ཟིན་པ་དེ་གའི་བསྐྱར་སྦྱོང་ཅིག་བྱེད་ཀྱི་ཡིན། ང་རང་ཚོ་ཡིག་མགོ་ཆེན་པོ་བྱས་དེ་ནས་ལའོ་དབྱངས་བཞི་དེ་གས་ཐུགས་རྗེ་ཆེ། འོ་ཡ། ད་ང་རང་ཚོ་དེ་ཟིན་ན་ཤོག་སྔོན་ཡིག་མགོ་བྲི་དུས་ཙམ་པ། ང་རང་ཚོ་མདུན་དེ་སྟོང་པ་མཛུབ་གུ་ཅིག་བཞག་རེད་བ། ད་དེ་ནས་འགོ་བཙུགས་རེད། མེ་འགྲོ་ཆུང་ཆུང་ཅིག་བྲིས། སྨྱུག་རིང་གཉིས་པ་ཆེ་བ་དེ་བྲིས། དེ་ནས་སྨྱུག་རིང་གསུམ་པ་བྲིས་ཀྱིན་ད་དེ་ཟིན་ན་ཤོག་ཐིག་གསུམ་པ་མ་སླེབས་ཙམ་ནས་ཐིག་རེ་དང་། འདུག་འོ་ཡ། ད་དེ་གའི་ཙམ་ནས་སྨྱུ་གུ་ཁ་སྦོམ་པོ་བྱས་ཐིག་གསུམ་པ་ནས་སྒོར་སྒོར་བཟོ་བ་རེད་འདུག་རྩེབ་དེ་བྱ་བ་རེད། འོ། དེ་ཤེས་པ་བྱས། ད་དེ་ནས་ཆེ་མགོ། ཡིག་མགོ་བྲིས་ཙང་ཆེ་མགོ་དེ་ཡང་མེ་འགྲོ་ཆུང་ཆུང་ཅིག་བྲིས་པ་རེད། དེ་ནས་ཆེ་བ་དེ་བྲིས། དེ་ནས་ང་རང་ཚོ་དྲང་འཐེན་དེ་བྲིས། ད་དེ་ནས་མེ་ཆུ་དེ་བྲིས་པ་རེད། འོ། ད་དེ་ཚིག་ཐུང་དེ་བྲིས། དེ་ནས་ཚིག་རིང་དེ་བྲིས། སྨྱུག་ཁ་ཕབ་སྟེ་རྐང་ཐིག་ཙམ་ཐིག་རེ་ཆེ་བ་གཡས་སུ་དཀྱོག་འོ་ཡ། ད་དེ་སྟོང་པ་ཅིག་བཞག་བསླབ་རྟགས་དེ་བྲིས་ཀྱིན་ད། སྔོན་ང་རང་ཚོ་ས་དེ་གི་སྨྱུག་རིང་དང་པོ། དྲང་ཞབས་དེ་བྲིས། སྨྱུག་རིང་གཉིས་པ་དྲང་འཐེན་དེ་བྲིས། འོ་ཡ། བསླབ་རྟགས་དེ་ཚིག་ཐུང་དང་སྦྱར་མ་ཡོང་ཨ། ཚིག་ཐུང་འོག་དེ་བྲིས་དགོས་རེད། འདུག་འཐེན་དགོས་རེད། ཁ་ཕབ་པོ་བྱས། ད་དེ་ནས་འདུག་བྱས་ཁ་སྦོམ་པོ་བྱས། ད་ཐིག་རེ་བཏང་གི་བཏང་གི་འགྲོ་དགོས་ཏེ། ག་ལེ་སབ་སྨྱུ་གུ་ས་ལོག་ས་དེ་གི་རྒྱབ་དེ་བཞག་དགོས་རེད། སྨྱུག་རིང་དང་པོ། དེ་ནས་སྨྱུག་རིང་གཉིས་པ་དེ་ཟིན་ན་ཤོག་ད་ཐིག་རེ་བཏང་གི་བཏང་གི། ཨོ། ད་དེ་ནས་དེ་ཡི་གེ་འ་བྲིས་ཀྱིན་ད། མེ་འགྲོ་ཆུང་ཆུང་ཅིག་བྲིས། སྨྱུག་རིང་གཉིས་པ་དྲང་འཐེན་དེ་བྲིས། སྨྱུག་རིང་གསུམ་པ་ད་གའི་དྲང་འཐེན། ཐིག་གསུམ་པ་ནས་མར་སླེབས་ཙམ་ཅིག་ཐོན། གསལ་པོ་བྱུང་སོང་ང་། འོ་ཡ། ད་ང་རང་ཚོ་འ་ན་རོ་འོ་དེ་བྲིས་ཀྱིན་ད། འ་ན་རོ་འོ། འོ་ཡ། ད་ག་ཙམ་ནས་བྲིས་ད་ག་རེད། ཡིག་མགོ་དེ་གི་མགོའི་སྒང་ནས་བྲིས། འོ་ཡ། འདུག་ཐིག་རེ་ད། ད་དེ་ཚིག་ཐུང་ཅིག་བྲིས། ད་ཡང་སྟོང་པ་མཛུབ་གུ་ཅིག་བཞག་འོ་ཡ། ང་རང་ཚོ་ད་དེ་བྲིས་ཀྱིན་ད། དབྱངས་བཞི་དེ་གས་བྲིས་ཀྱིན་ད། སྔོན་ཨ་གི་གུ་ཨི་དེ་བྲིས་རེད་བ། སྨྱུག་རིང་དང་པོ་དྲང་ཞབས་བྱས། མེ་འགྲོ་ཆུང་ཙེ་བྱས། དྲང་འཐེན་བྱས། དྲང་ཞབས་བྱས། ཨ་དེ་བྲེ་བྲེ་བྲེ་མ་ན་ཨ། དཀར་ཆ་ནག་ཆ་སྟོང་པ་ཆུང་ཆུང་བཞག་དགོས་རེད། འོ་ཡ། ད་གི་གུ་དེ་བྲིས་དུས་ཙམ་པ་སྣག་ཚ་ལེགས་སུ་ཐུག་ཐུག་བྱས། འོ་ཡ། གི་གུ་དེ་ང་རང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ལ་གཅིག་དང་གཉིས་ནས་གང་རུང་བྲིས་བྱས་པ་རེད། དེ་རིང་ང་རང་ཚོ་སྨྱུག་རིང་གཅིག་ནང་བྲིས་ཀྱིན་ད། ཨ་དེ་གི་དཔུང་པ་གཡས་པའི་སྒང་ནས་སྨྱུ་གུ་བཙུགས། འདུག་སེ་ཡར་འཐེན། དེ་ནས་སྒོར་སྒོར་བཟོས། འོ་ཡ། ད་ཐིག་རེ་བཏང་གི་བཏང་གི། སྨྱུ་གུ་དེ་སོབ་སོབ་ས་འཐེན་དགོས་རེད། སྨྱུ་གུ་སོབ་སོབ་ས་ཐིག་རེ་བཏང་གི་བཏང་གི། འོ་དེ་གསལ་པོ་བྱུང་སོང་ང་། ད་དེ་ཚིག་ཐུང་ཅིག་བྲིས། འོ་ཡ། ད་ང་རང་ཚོ་དེ་བྲིས་ཀྱིན་ད། ཨ་ཞབས་ཀྱུ་ཨུ་དེ་བྲིས་ཀྱིན་ད། འོ་ཡ། ཨ་ཞབས་ཀྱུ་ཨུ་བྲིས་དུས་ཙམ་པ་ང་རང་ཚོ་འབྲི་དེབ་དེ་ཡར་འབུད་རྒྱག་ལས་བརྒྱབ། དེ་ནས་ཞབས་ཀྱུ་དེ་སྨྱུག་རིང་གཅིག་དང་གཉིས་ག་རེ་བྲིས་ནའི་གཅིག་པ་རེད། འོ་ཡ། ད་ཡག་ཤོས་བྱུང་སྨྱུག་རིང་གཅིག་ནང་བྲིས་ཐུབ་བྱེད་དགོས་རེད། དེ་ཟིན་ན་ཤོག་དེ་ནས་འགོ་བཙུགས་རེད། ཡར་འབུད་རྒྱག་བརྒྱབ། འདུག་སེ། ད་དེ་ཚིག་ཐུང་ཅིག་བྲིས། འོ་ཡ། གསལ་པོ་བྱུང་སོང་ང་། ད་ང་རང་ཚོ་དེ་བྲིས་ཀྱིན་ད། ཨ་འགྲེང་བུ་ཨེ། འོ་ཡ། ཨ་འགྲེང་བུ་ཨེ་ཟེར་ན་ཤོག་ཨ་འགྲེང་བུ་དེ་ང་རང་ཚོ་འགྲེང་བུ་དེ་སྨྱུག་རིང་གཅིག་དང་གཉིས་ག་རེ་བྲིས་ནའི་ཆ་རེད། སྔོན་ང་རང་ཚོ་སྨྱུག་རིང་གཉིས་ནང་བྲིས་ཀྱིན་ད་དེ་རིང་། འོ་ཡ། གི་གུ་དེ་གི་སྣ་ཁུག་གང་དུ་ཡོད་བསམ་གྱིས་བྲིས་པ་རེད། དེ་ག་ཙམ་ནས་སྨྱུག་རིང་དང་པོ་བྱས། ད་ ད་དེ་ནས་སྨྱུག་རིང་གཉིས་པ་བྲིས་ཡིན་ད། ཨོ་སྨྱུག་རིང་གཉིས་པ། ཨོ་ཡ། ད་དེ་ནས་ཚིག་ཐུང་འདི་བྲིས། ཨོ་ཐུགས་རྗེ་ཆེ། ད་ང་རང་ཚོ་འདི་བྲིས་ཡིན་ད། ཨ་ན་རོ་ཨོ། ཨ་ན་རོ་ཨོ་འདི་དེ་ཟེར་ན་ཞོག་སྔོན་ལ་ཨ་དེ་གི་སྨྱུག་རིང་དང་པོ་དྲང་ཞབས་ཅིག་བྲིས། དེ་ནས་དྲང་འཐེན་ནས་འབྲུ་ཆུང་ཙེ་ཅིག་བྲིས། ད་དེ་ནས་དྲང་འཐེན་ཅིག་བྲིས། དེ་ནས་དྲང་ཞབས་ཅིག་བྲིས། དེ་ནས་དྲང་འཐེན་ཅིག་བྲིས། ད་ན་རོ་དེ་བྲིས་ཀྱིན་ད། ན་རོ་དེ་ཟེར་ན་ཞོག་དེ་ནས་ང་རང་ཚོ་གི་གུ་དེ་གི་མཆུ་ཏོའི་འགྲམ་དེ་ཡོད་བསམ་བྱས། འདུག་འོ་འདུག་སེ་བྲིས་པ་རེད། གསལ་པོ་བྱུང་སོང་ང་། ང་རང་ཚོ་དབྱངས་ཡིག་བཞི་དེ་གས་བྱས་ཙང་དེ་གས་མང་ཙམ་དུས་རྒྱུན་བསྐྱར་སྦྱོང་མང་ཙམ་གནང་དང་ཨང་ག་ལེ་ས་ཤེས་ཀྱི་རེད། འོ་ཡ། ཐུགས་རྗེ་ཆེ།